ལ་དྭགས་འདི་ཟེར་བ་མཆོད་རྟེན་རྒྱག་ལས་པ། ཨོ་མཆོད་རྟེན་རྒྱག་ལས་པ། ཆུ་རྒྱུ་ཆུ་རྒྱུ་ཞུ་གི་ད། ཨ་ཡིན་ད། ལ་ཡ་ཆུ་ཚན་སྐྱིད་པོ་ཞུ་རྒྱུ་ཡིན། ཉི་མ་གཉིས་གསུམ་ཟ་དེ་ཆུ་ཚན་རྒྱག་བསྡད་ཡིན་པ། ད་ཐང་འདི་སོས་ནས་སྐེད་པ་འདི་ཟེ་དྲག་ཡ་སོང་ན་ནི་སྦག་སྦག་བཏང་ནས་གཞི་ནས་འགྲོ་བསམ་བསྡད་ད་མ། ཨོ་དེ་འདྲས་དཔེ་ཆུ་ཚན་སྐྱིད་པོ་འདུག་དཔེ་མ་སྲིད་སྐྱིད་པོ་ཞེ་དྲག་རེད་ཤག་ཨོ་ལགས་སོ། འདི་ཞོན་ད་དེ་ཀ་ལག་ལ་ས་དེ་རེད། སྤྱི་བཏང་གི་ད་དེ་རྒྱལ་རབས་ཀྱི་ཁོང་གི་ར་ནུ་ཉི་མ་ལོ་ག་ཚོད་ཅིག་ངེད་ལ་རབ་གནས་གནང་གསུངས་འདུག་ཨོ་དེ་གི་རྩིས་གཞི་ལ་འདི་ད་ཆུ་ཅིག་རྒྱབ་ཅིག་དྲག་ན་བསམ་ནས་ད་དེ་གི་ད་སྨོན་ལམ་འདུག་ད། ཨོ་དེ་ཚེ་ད་རྗེས་མ་གཞིས་ཆགས་ལ་རྒན་གོག་ཚོ་མཐོང་མ་བདེ་བ་བྱས་འདུག་ཡ། ཏེ་ཏེ་ཕན་ན་ཡག་པོ་ད། རི་དེ་འདྲ་ལ་གནས་དེ་འདྲ་བྱས་འདུག་ཆུ་ཚན་ར་རྒྱས། ཨ་ནི་སྐེད་པ་དང་དེ་ཚོ་པུ་ར་དྲག་གི་རེད་ཟེར་ཡ་ཡིན། ཨོ་འདུག་ཟེར་ཡ་ཡིན། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ཚང་མས་ཐུགས་ལ་བཞག་ནས། དེ་ཆུ་ཚན་འདི་དཔེ་མ་སྲིད་ཡག་པོ་དང་སྐེད་པ་དང་ཕོ་བ་ན་ཚ་ཟེར་ཡ་དེ་མེད་པ་དེ་ཚོ་པུ་ར་དྲག་གི་དྲག་གི་འདུག་པ། ཆུ་འདི་བཏུང་བ་ཡིན་ན་ཕོ་བ་ན་ཚ་ལ་ཕན་གི་འདུག་བ། ད་ཉི་མ་གཅིག་རྒྱལ་འདི་ཡོང་བ་དང་ཀམ་སེ་ཀམ་ཞག་མ་10་རྒྱལ་དགོས་པ་ད་འགྲོ་བ་ཞུ་བྱས། ཨོ་འདུག་ཟེར་ཞུ་ཡ་ཡིན། ད་དེ་རིང་གནས་ཚུལ་དེ་ག་ཙམ་ཡིན་ད། ང་ལ་དྭགས་ནས་ཁ་སང་ཕ་ནས་ཆུ་ཚོད་5་པ་ཐོན་པ། དགོང་དག་ཆུ་ཚོད་5་པ་དེ་མ་ན་ལི་འབྱོར་སོང་། ཨ་ནི་དེ་གའི་དང་པོ་དགོང་དག་ཆུ་ཚོད་8་དེ་དུས་རྒྱབ་པའི་རམ་སེ་རྣམ་པ་ཚོ་ད་ཞོགས་ཀས་ཞིག་བསྡད་ན་བསམ་འགྲོ། ཨ་ནི་དེ་གའི་དུས་སོང་ད་མ་ན་ལི་གི་གནས་སྟངས་དེ་འདྲ་ཞིག་རེད། ཨ་ནི་ཆུ་དང་ཆུ་ཚན་ཟེར་ནས་དེ་འདྲ་ཞིག་རེད། ཨ་ནི་དེ་བ་ལ་ནི་དེ་འདྲ་དགེ་བཤེས་ལགས་དང་བླ་མ་ཚོ་ནི་མང་པོ་ཞིག་ཕེབས་ཤག་ཨོ་དེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་ཤ་ནི་ངེད་དང་རྣམ་པ་ཚོ།